རྣམ་པ་ཚོ་ཚང་མ་ལོ་ལ་ཡང་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡང་ཡང་བསྐྱར་དྲ་རྒྱ་ཅིག་ངོ་སྤྲོད་ཞུ་ན་བསམ་སོང་། ཝེབ་སའིཊ་ཅིག་རོ། ཝེབ་སའིཊ་དེ་པར་དང་འབྲེལ་བ་ཡོད་ཅིག་རེད། པར་རྙིང་པ་དེ་ཚོ་ཡང་སླར་གསོ་བྱས་ཞེས་རོ་བ་དེ་འདྲ་རེད་ཤག་པར་རྙིང་པ་རྙིང་པ་ཆགས་བྱས་ད་དཔེ་པར་སྒང་ཐིག་སླེབས་བསྡད་ཡ་འདྲ་བོ་དང་། ཨ་ནི་ཡང་ན་པར་འདི་པར་སྔོན་མ་གི་པར་རྙིང་པ་དེ་ཚོ་ཨ་ནི་ཚོན་ཁྲ་མེད་ཅོག་རོ་བ། དེ་ཚོ་ཚོན་ཁྲ་ཡོད་ཅོག་བཟོ་ཡ་དེ་ཚོ་དང་དེ་འདྲའི། དེ་འདྲའི་གི་པར་རྙིང་པ་སྒང་ལས་ཀ་བྱེད་ཡ་དང་པར་རྒྱུ་ཆ་ཡར་བཏང་ཡ་དེ་འདྲ་འདྲ་བོ་རེད་ཤག་རོ། དེ་དྲ་རྒྱ་དེ་དཔེ་ཡག་པོ་འདུག་ང་རང་དཔེ་སྣང་བ་འགྲོ་བ་མཐོང་སོང་། ད་དེ་ཡང་པར་ཆ་ཚང་ལ་ཡག་པོ་ཞེ་པོ་ཅིག་ལས་ཀ་བྱེད་ཀྱི་རེད་ལབ་ན་ད་དེ་ཁྱབ་པ་ད་མི་འདུག་པར་ད་བརྒྱ་ཆ་70 80་ད་ལས་ཀ་བྱེད་ཀྱི་འདུག་ཁོས་ཀྱི། ད་ནང་ངེད་ཀྱི་དཔེ་མཚོན་ཙམ་ཅིག་ངེད་ཀྱི་ང་རང་རང་གིས་བྱས་ནས་སྟོན་གོ། སོང་ཙང་གཤམ་ལ་གཟིགས་རོགས་གནང་། དང་པོ་ང་ཚོ་དྲ་རྒྱ་དེ་ལ་ཕར་འགྲོ་དགོས་རེད། དེ་འགྲོ་ཡ་ལ་དང་པོ་ང་ཚོ་ག་རེ་རེད་ལབ་ན། HOTPOT hotpot.ai ལ་ཡི་སྟོ། hotpot.ai དེ་ལ་འགྲོ་དགོས་རེད། འདི་ཁ་ཕྱེ་ས་ཡོད་ཤོག་འདུག་སེ་ཤར་སྟངས་འདུག་སེ་ཤར་གྱི་རེད། དེ་ཧོཊ་པོཊ་ལ་ཡི་སྟོ་དེ། ད་འདི་གི་ལག་པ་གཡོན་མ་ཕྱོགས་ལ་གཟིགས་པ་ཡིན་ན་འདི་ལ་དཔེ་མང་པོ་ཡོད་རེད། ད་ཕི་ཅར་ཁྱད་ཆོས་སེ་ཊིང་འདྲ་མི་འདྲ་ཡོད་རེད། ད་འདི་ནང་ལ་རོ། འདྲ་མི་འདྲ་མང་པོ་ཞེ་དྲག་འདུག་ད་འདི་ཡིན་པ་ཡིན་ན་ཡང་འདི་ནང་ལ་ཆ་ཚང་རིན་མེད་མ་རེད། མང་པོ་ཅིག་ལ་དངུལ་སྤྲད་དགོས་ཀྱི་འདུག་ཡིན་ནའི་ལས་བརྒྱ་ཆ་ཁ་ཤས་ཅིག་རིན་མེད་རེད་འདུག་སྟེ། རིན་མེད་གང་ཡིན་པ་དེ་ཡང་དཔེ་ཧང་སང་ཡག་པོ་དེ་འདྲ་བེད་སྤྱོད་བཏང་ཡ་འདུག་དཔེར་ན་ང་ཚོ་ད་ལྟ་འདི་ལ་AI་tools ལབ་ཡ་ཞིག་འདུག་འདི་ལ་ངས་ད་འདི་ལ་གཅིག་ཞུས་རྗེས་མར་འཐེན་པ་ཡིན་ན་འདི་ལ་དཔེ་མང་པོ་ཡོད་རེད། དཔེར་ན་ང་ཚོ་དང་པོ་འདི་ལ་ང་ཚོ་གི་དཔེར་ན་picture colorizer ལབ་ཡ་ཞིག་འདུག་པར་ལ་ཡང་ཚོན་ཁྲ་བཏང་ཡ་རེད། པར་ཚོན་ཁྲ་མེད་མཁན་དཔེར་ན་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཚོན་ཁྲ་བཏང་ཡ་རེད། དཔེར་ན་ང་ཚོ་འདི་ལ་ནེམ་དགོས་དང་པོ་ར། picture colorizer ལབ་ཡ་དེ་གཅིག་ནེམ། ནེམ་ཚར་གཞུག་གུ་ཨ་ནི་ངས་ཀྱི་འདི་ལ་དེ་ཨབ་ལོཌ་ལབ་ཡ་ཞིག་འདུག་ད་ང་ཚོ་གི་དེ་ཚོན་ཁྲ་མེད་ཅོག་ཅིག་ཡིན་པ་ཡིན་ན་ཚོན་ཁྲ་དེ་དེ་འདྲ་བཏང་བཞག་གི་རེད། པར་རྙིང་པ་རྙིང་པ་འདི་ཚོ་ཡོད་རོ། དེ་འདྲ་བཏང་བཞག་གི་རེད། དཔེར་ན་ངས་ཀྱི་ཨབ་ལོཌ་ལབ་ནས་གཅིག་ནེམ་རོ། དེ་ནས་ངས་ད་གིན་པར་འདི་ནས་ཁ་ཤས་གུ་གུལ་ནས་མར་ཌའུན་ལོཌ་བྱས་ཡིན་ར། དེ་ག་བ་འདུག་གོང་ས་མཆོག་གི་པར་འདུག་པར་རྙིང་པ་ཞིག་རེད་ཤག་གོང་ས་མཆོག་གི་སྐུ་པར་རེད། གོང་ས་མཆོག་གི་སྐུ་པར་ད་ད་ལྟ་འདི་black and white རེད། ད་དེ་ངས་གུ་གུལ་ནས་ད་ལྟ་རང་ཌའུན་ལོཌ་བྱས་ཚར་ཟིན་ར། སོང་ཙང་འདི་ལ་ཡ་ཁ་ལ་རའིཛ་ལབ་ཡ་དེ་ནེམ་དགོས་རེད། དེ་ནས་ང་ཚོ་སེ་ཀེན་ཁ་ཤས་ཤིག་མ་གཏོགས་སྒུག་དགོས་མ་རེད། དེ་ནས་མར་ལམ་སང་ཚར་འགྲོ་གི་རེད། ཚར་ཚར་གཞུག་གུ་འདི་ལ་ང་ཚོ་གཅིག་གཟིགས་པ་ཡིན་ན། དེ་དེ་འདྲ་རེད། དེ་ནས་ཕབ་ལེན་བྱས། ཕབ་ལེན་བྱས་ཚར་གཞུག་ང་ཚོ་འདི་ཁ་ཕྱེ་ད་རོ། ཁ་ཕྱེ། དེ་ནས་ང་ཚོ་པར་ངོ་མ་དེ་གཅིག་གཟིགས་ན། པར་ངོ་མ་དེ་དེ་ཡོད་རེད། དེ་འདུག་བ། ད་ལྟ་ང་ཚོ་འདི་བཟོས་རེད་དེ། པར་ངོ་མ་འདི་རེད། འདི་ལ་ཚོན་ཁྲ་བཏང་བྱས་དེ་འདྲ་ཆགས་རེད་དེ། སོང་ཙང་དེ་ག་འདྲ་སྙིང་རྗེ་མོ་ཆགས་ཀྱི་འདུག་པར་ལ་ཚོན་ཁྲ་བཏང་བཞག་གི་འདུག་ཁོ་རང་ཨོ་ཊོ་མེ་ཊིག་བཏང་བཞག་གི་རེད། སོང་ཙང་འདི་སེ་ཊིང་གཅིག་འདུག་བ། འདི་ཧང་སང་ཡག་པོ་འདུག་འདི་གཅིག་ཆགས་སོང་། དེ་ནས་ང་ཚོ་ག་རེ་རེད་ལབ་ན། ཡང་འདི་ལ་ཡང་ཕི་ཅར་གཅིག་ཡོད་རེད། འདི་ག་རེ་རེད་ལབ་ན། དེ་picture restore ལབ་ཡ་འདི་ཧང་སང་ཡག་པོ་ཞིག་འདུག་ཡང་འདི་ལ་ཡང་། དཔེར་ན་ང་ཚོ་པར་འདི་འདྲ་ལ་ཐིག་འདི་འདྲ་འདྲ་བོ་ཅིག་ཡོད་པ་ཡིན་ན། ཐིག་འདི་འདྲ་འདྲ་བོ་རྩེ་ལ་མ་རྩེ་ལ་ཅིག་ཡོད་པ་ཡིན་ན། ད་འདི་གཙང་མ་བཟོ་ཡ་དེ་འདྲ་ཆགས་ཀྱི་རེད། ད་ཡང་ཐིག་འདི་ཡང་ཞེད་སྣང་ཚ་པོ་དེ་འདྲ་དཔེ་ཆེན་པོ་དེ་འདྲ་ཡོད་པ་ཡིན་ན། ད་འདི་ཡང་གཙང་མ་གཙང་རྐྱང་ཆགས་ཡ་ཁག་པོ་ཆགས་ཀྱི་འདུག་ད་འདི་ན་ཡང་དཔེར་ན་ངས་ཨབ་ལོཌ་ལབ་ཡ་དེ་གཅིག་ནེམ། དེ་ནས་ངས་དཔེར་ན་ངས་པར་འདི་འདྲ་བོ་ཞིག་ཡིན་པ་ཡིན་ན། དེ་པར་འདི་ལ་ཐིག་ཡོད་རེད་དེ། ངས་ད་ལྟ་ཕྱིས་སུ་ངས་ཡང་རྗེས་ལ་སྟོན་དགོས་ར། པར་འདི་ལ་ཐིག་མང་པོ་ཡོད་རེད། དཔེར་ན་པར་འདི་རེད་དེ། པར་ངས་ད་ལྟ་འདི་ནས་མར་ལེན་རེད་དེ། པར་དེ་དེ་བ་དེ་རེད། ད་ངས་ག་རེ་བྱས་རེད་ལབ་ན། དེ་ནས་ངས་ཀྱིས་དེ་ལ་སི་ཀྲེ་ཆ་ཡོད་རེད་པས་ལབ་ན། སི་ཀྲེ་ཆ་ལབ་ན་དེ་སྒང་ཐིག་དེ་འདྲ་མང་པོ་ཞིག་འདུག་དེ་ཚོ་ལབ་དགོས་རེད། ད་དེ་ཡོད་མེད་ལ་སྐད་ཆ་དྲིས་དགོས་རེད། ངས་དེ་ཡོད་ལབ་བཞག་རོ། ཨ་ནི་རེ་སི་ཊོར་ལ་ནེམ་རེད། ཨ་ནི་ཚང་མ་ལ་ཞེ་དྲག་འགོར་གྱི་མ་རེད། དེ་ནས་པར་དེ་སྒང་གཅིག་ཞུས་དང་ཁོས་ཕབ་ལེན་བྱེད་ཡ་འགོ་བཙུགས་རེད། ཕབ་ལེན་བྱས་ཚར་གཞུག་གུ་ཡར་ཁ་ཕྱེ། ཡར་ཁ་ཕྱེ་ནས་གཅིག་གཟིགས་པ་ཡིན་ན་དེ། ཁོ་ཚོ་གཉིས་བར་ལ་ག་ཚོད་ཁྱད་པར་འགྲོ། པར་ངོ་མ་འདིར། དེ་ནས་ད་ལྟ་འདི་པར་དེ་བཟོས་ཚར་བའི་གཞུག་གུ་དེ་འདྲ་ཆགས། གཙང་མ་ཞེ་པོ་ཆགས་ཀྱི་འདུག་དེ་ཁོ་ཚོ་ཐིག་དེ་སྟེ། ཡང་པར་རྙིང་པ་ལྟེབ་རྩེག་རྒྱབ་རྒྱབ་རྙིང་གི་སྦ་ཁུག་ནང་བླུག་བླུག་རྙིང་གི་དེ་འདྲ་ཆགས་ཡོད་ར། ཕྱིས་སུ་ཡང་གཙང་མ་བཟོ་དུས་ཙམ་པ་དེ་འདྲ་ཆགས་ཏེ། ཧང་སང་ཡང་སྙིང་རྗེ་མོ་མཐོང་གི་རེད། དེ་སེ་ད་ག་རང་པར་ད་ག་རང་ཞིག་འདུག་དེ་ལ་ང་ཚོ་ཚོན་ཁྲ་བཏང་ཡ་ཡོད། ཀ་ལ་རའིཛ་ལབ་ཞིག་འདུག་དེ་པར་དེ་ལ་གཅིག་ཞུས། དེ་ན་ང་ཚོ་པར་བཟོས་ཚར་ཆོག་ཆོག་ཡ་ཐིག་མེད་ཆོག་བཟོས་ཡིན་པ། ད་ག་རང་འདིར་ཐིག་མེད་ཆོག་བཟོས་ཆོག་དེ་རོ། དེ་ལ་ཡ་ཨོ་པན་བྱས། དེ་སླེབས་སོང་། དེ་ནས་མར་ང་ཚོ་ཀ་ལ་རའིཛ་ལབ་ནེམ་བཞག་ན་འགྲིག་གོ། དེ་ལ་གཅིག་གཟིགས་པ་ཡིན་ན། དེ་ནེམ་བྱས་ཕབ་ལེན་བྱས་སོང་། ཕབ་ལེན་བྱས་ཚར་ཞུ་དེ་ཁ་ཕྱེ། ཁ་ཕྱེ་ཚར་ཞུ་ད་ང་ཚོ་གི་ག་རིམ་བཞིན་བལྟ་བ་ཡིན་ན་ག་རེ་རེད་ལབ་ན། དང་པོ་ང་ཚོ་གི་པར་དེ་དེ་འདྲ་ཡོད། དང་པོ་ང་ཚོ་གི་པར་དེ་དེ་འདྲ་བྱས། ཕྱིས་སུ་ང་ཚོ་གི་ལས་ཀ་བྱས་བྱས་ག་རེ་ཆགས་རེད་ལབ་ན། པར་དེ་གཙང་མ་བཟོས་བྱས་ང་ཚོ་གི་དེ་འདྲ་བཟོས། པར་གཙང་མ་བཟོས། དེ། པར་དང་པོ་དེ་འདྲ་རེད། ཕྱིས་སུ་ང་ཚོ་གིས་དེ་འདྲ་བཟོས་ཏེ་ཐིག་དེ་ཚོ་ཚང་མ་མེད་པ་བཟོས། དེ་ནས་ཐིག་མེད་པ་བཟོས་ཚར་གཞུག་ང་ཚོ་གིས་ཚོན་ཁྲ་བཏང་། སོང་ཙང་འོ་འདུག་བྱས་ནས་ང་ཚོ་གིས་པར་དེ་ཚོ་གཙང་མ་བཟོས་རྗེས་པར་རྙིང་པ་དེ་ཚོ་ཨ་ནི་པར་ཚོན་ཁྲ་ཡོད་ཆོག་ཡག་པོ་དེ་འདྲ་བཟོ་ཡ་གི་ཨ་ནི་ཁྱད་ཆོས་དེ་འདྲ་ཡག་པོ་ཞིག་ལྡན་བཞག་དེ་ནང་ལ། ད་ག་འདི་གཅིག་པོ་ཚིག་མི་འདུག་ད་ལྟ་འདི་ལ་ཡང་རིན་མེད་ཀྱི་ཐོག་ནས་ཡང་བསྐྱར་ཁྱད་ཆོས་ཁ་ཤས་ཤིག་ང་ཚོ་ལ་སྤྲད་བཞག་འདུག Art Personalizer ལབ་ཡ་འདི་ན་ཡང་པར་གཉིས་ཡར་བསྒྲིགས་བྱས་སོ་སོ་གི་པར་བླུགས། འདི་རྗེས་ལ་པར་གཞན་པ་ཞིག་བླུགས་བྱས་བལྟས་པ་ཡིན་ན་ཁོ་ཚོ་གཉིས་ཀ་ཡ་ཨ་ནི་མར་ཇི་ཆགས་འགྲོ་གི་འདུག་གཅིག་ཆགས་འགྲོ་གི་འདུག་སོ་ད་དཔེར་ན་འདི་འདྲ་བོ་ཆ་བཞག་པ་ན་འདི་པར་ཞིག་འདུག་བུ་མོ་ཞིག་འདུག་འདི་ལ་ཡང་ནམ་མཁའ་གི་པར་འདྲ་བོ་རི་མོ་བྲིས་བྱས་ཞིག་འདུག་སི་ཀེཆ་འདི་ག་རེ་ཟ་ཝ་ཊར་འདི་ག་རེ་ཟ་འདི་ཨོའིལ་པེན་ཊིང་འདྲ་བོ་ཞིག་འདུག་འདི་ལ་ཡང་ང་ཚོ་ཀི་རི་ཨེཊ་བྱས་པ་ཡིན་ན་དེ་འདྲ་ཆགས་ཡོད་དེ། གཉིས་ཀ་མཉམ་དུ་ཡང་མར་ཇི་ཆགས་འགྲོ་གི་འདུག་འདི་ཡང་ད་ག་རང་བཟོ་བཅོས་རེད། དེ་ལ་ཁྱད་ཆོས་དེ་འདྲ་འདྲ་ཞིག་འདུག་ཨ་ནི་ཡང་གཞན་པ་ང་ཚོ་ཀ་ལ་རའི་ཛར་བྱས་བེག་གྷ་རའུན་ཌི་རི་མུ་ཝར་འདི་དཔེ་ཡག་པོ་འདུག་དཔེར་ན་བེག་གྷ་རའུན་ཌི་རི་མུ་ཝར་ཅིག་ཕྱིན་པ་ཡིན་ན། ཕྱིན་བྱས་ཨ་ནི་ང་ཚོ་ཨབ་ལོཌ་བྱེད་དགོས་རེད། གོང་ས་མཆོག་གི་པར་འདི་ཅིག་གཟིགས་པ་ཡིན་ན། དེ། གོང་ས་མཆོག་གི་པར་གཟིགས་པ་ཡིན་ན་ད་གོང་ས་མཆོག་མ་གཏོགས་གཞན་པ་ཚང་མ་གཏུབ་བཞག་ད། ལས་ཀ་ཨོ་ཙི་བྱེད་ཀྱི་འདུག་ད། ང་ཚོ་བེག་གྷ་རའུན་ཌི་འདི་རེད་ད། ང་ཚོ་བེག་གྷ་རའུན་ཌི་ལབ་ན་རྒྱབ་ལྗོངས་ལབ་དགོས་ར། རྒྱབ་ལོགས་ངོས་ཀྱི་པར་རིས་འདི་ལབ་དགོས་ར། འདི་མེད་པ་བཟོས་བཞག་དགོས་ར། དེ་ལས་ཀ་ཡག་པོ་བྱེད་ཀྱི་འདུག་དེ་ཀ་ཊིང་ག་འདྲ་ཡག་པོ་བྱས་ཤག་དེ་དངོས་གནས་ང་ཚོ་ཕོ་ཊོ་ཤོབ་ནང་ང་ཚོ་དེ་པེན་ཊུལ་དང་ཨ་ནི་ག་རེ་ཟ་ལ་སོ་ཊུལ་ལ་སོགས་པའི་གི་ལས་ཀ་བྱས་བྱས་དེ་གཏུབ་པ་ཡིན་ན་དུས་ཚོད་ཞེ་པོ་འགོར་ཡ་དེ་འདྲ་རེད། འདི་གི་དཔེ་ཡག་པོ་བཟོས་འདུག་སོང་དེ་འདྲའི་ཁྱད་ཆོས་དཔེ་མང་པོ་འདུག་དེ་ཝེབ་སའིཊ་དེ་དངོས་གནས་ཡག་པོ་ཞིག་མཐོང་སོང་། ཕན་ཐོགས་ཡོད་པའི་རེ་བ་ཡོད། འདི་ནང་ལ་ད་ལྟ་ང་ཚོ་དེ་གྷ་ར་ཕིག་ཌི་ཛའི་ནར་རུ་ཆ་བཞག་པ་ཡིན་ན་ཆ་མཚོན་པ་ཡིན་ན་དེ་དཔེ་ཡག་པོ་འདུག་ཡང་ཀ་ལར་ཇེ་ནེ་རེ་ཊར་ལབ་ཡ་ཞིག་འདུག་དཔེར་ན་པར་ཅིག་ཡོད་པ་ཡིན་ན་པར་འདི་ནང་ལ་ཀ་ལར་ག་རེ་ག་རེ་བེད་སྤྱོད་བཏང་ཤག་དེ་ཚང་མ་ཁོ་ཚོ་གི་ཚུར་སྟོན་ཡོང་གི་འདུག་དཔེ་ཡག་པོ་འདུག་སོང་དེ་འདྲ་ཙམ་ཡིན། འདི་ཝེབ་སའིཊ་འདི་ཡང་ཁྱེད་རྣམ་པ་ཚོ་ལ་ཡང་ཕན་ཐོགས་ཡོང་བའི་གི་རེ་བ་ཡོད། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། དེ་ག་ནང་བཞིན་ངེད་ཀྱི་ཝེབ་སའིཊ་ལ་སོགས་པའི་གི་མང་པོ་ཅིག་ངོ་སྤྲོད་བྱས་མང་པོ་ལྷག་ཡོད། སོང་ཙང་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ཨ་ནི་ངེད་ཀྱི་གློག་ཀླད་དང་འབྲེལ་བའི་གི་ཤེས་བྱ་མང་པོ་ཅིག་ངེད་ཀྱི་ཁྱེད་རྣམ་པ་ཚོའི་གི་སྤྱན་ལམ་ལ་འབུལ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ལགས་སེ་ཐུགས་རྗེ་ཆེ་གནང་།